དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བདུན་ཕྲག་རྗེས་མའི་ནང་དུས་འཁོར་དབང་ཆེན་གནང་འཆར་ཡོད་པ་དང་། ཉིན་11གི་རིང་གི་མཛད་འཆར་གཞན་དག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ནང་དུ་ཐོག་མར་འདི་ག་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་མགྲིན་ཚབ་པ་དང་། སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། ནས་སྐུ་ངོ་བློ་བཟང་སྦྱིན་པ་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་བདུན་ཕྲག་རྗེས་མ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གིས་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་དུས་འཁོར་གྱི་དབང་གནང་ཡ་གི་ད་སྟ་གོན་དེ་ལ་སོགས་པ་འགོ་བརྩམ་གི་ཡོད་རེད། ད་གོ་སྒྲིག་ཚོགས་ཆུང་གི་ངོས་ནས་བཤད་ན་ད་ལྟ་ཅིག་གྲ་སྒྲིག་གི་ཚད་དེ་ག་ཚོད་ཅིག་ལ་སླེབས་ཡོད་ན། ད་གྲ་སྒྲིག་ཞུ་གི་ཐོག་ལ་ཐོག་མར་གཙོ་བོ་དེ་ཚོགས་ཁང་ཡག་པོ་ཞུ་ཡ་རེད། དེ་ནས་ཕྱག་ཆས་སྤུས་བཟང་ཞུ་ཡ་བྱས། ད་ག་ནང་བཞིན་གྱི་ད་མཆོད་པ་གསར་བཞེངས་བཞེངས་ཡག་གི་ཆེད་དུ་ད་གྲྭ་ཚང་ནས་སྐུ་ཞབས་གདན་འདྲེན་ཞུ་ཡ་ནས་མཚོན་པའི་ཕྱིར་ད་ག་ནང་ཕྱི་ནང་ཡོངས་རྫོགས་ཀྱི་གྲ་སྒྲིག་ད་ལྟ་ཆ་ཚང་གྲུབ་པ་ཞིག་རེད། ལགས་སོ། དེ་ནས་ད་ལྟ་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་དེ་ས་གནས་ས་ཐོག་ཏུ་ཞབས་སོར་བཀའ་དྲིན་ཆེ་ཆུང་དེ་ཡར་ཕེབས་སྒུག་ཞུས་ནས་དེ་མ་གཏོགས་གཞན་ནང་དོན་ཚང་མ་གྲུབ་པ་ཞིག་རེད། ལགས་སོ། ད་གྲ་སྒྲིག་གི་སྐོར་ནས་བཤད་ན་ཅིག་ད་སྐུ་ཞབས་མང་པོ་ཞིག་གདན་འདྲེན་བྱས་ཡོད་ཀྱི་རེད། ད་ལྟ་ཅིག་མར་ཚོན་བཞེངས་ཡ་དང་ད་ལྟ་ལ་སོགས་པ་གི་སྟ་གོན་མང་པོ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་གྱི་རེད་བ། ལོ་རེད། འདི་འགྲོ་བཞིན་པ་ལོ་རེད། རེད། ལགས་སོ། ཡང་ད་ག་ནང་བཞིན་ད་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ད་རག་བར་དུ་དུས་འཁོར་དབང་ཆེན་ཐེངས་30ཐམ་པ་གནང་ཚར་བ་རེད། ད་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་གནང་ཡ་འདི་ཐེངས་དང་པོ་དེ་ཆགས་ཀྱི་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཅིག་དུས་འཁོར་དབང་ཆེན་གནང་ཡ་དེ་གྲ་སྒྲིག་ཚོགས་ཆུང་ངོས་ནས་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་ཡོད་ན། སྤྱིར་བཏང་ད་འདི་གྲ་སྒྲིག་ཚོགས་ཆུང་ནས་ཡར་སྙན་སེང་ཞུས་པའི་སྐབས་ལ་2009ལོ་ལ་ཡར་སྙན་སེང་ཞུས། 2010ད་ད་གིན་དེ་འདྲ་ཅིག་ལ་མར་བཀའ་ཤག་ཐོབ་ནས་ད་འདི་བྱས་ཙང་དེ་གྲ་སྒྲིག་ཞུ་དགོས་གཙོ་བོ་གཅིག་ནས་གྲ་སྒྲིག་དེ་ཨ་རི་ད་གང་ལྟར་རྒྱལ་སའི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་དེའི་རྒྱུན་ལས་རྣམ་པས་དགོངས་པ་བཞེས་ཡ་དེ་ཡ། ཨ་རི་དེ་ད་འཛམ་བུ་གླིང་ནང་ལོགས་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས། ད་ག་ནང་བཞིན་གྱི་སྟོབས་འབྱོར་གྱི་ཐོག་ལ་དམག་དོན་དང་ཚན་རྩལ་དང་དཔལ་འབྱོར་གང་གི་ཐོག་ལ་ཡང་ཨ་ནི་བས་ཅིག་ཁོང་གཞན་དང་ཨ་ནི་ཅིག་འགྲན་བསྡུར་མེད་པ་ཁོང་གནས་སྟངས་ཡག་པོ་ཞེ་པོ་ཅིག་ཡོད་པ་བཅས། ད་ག་ནང་བཞིན་གྱི་ཅིག་ཨ་ནི་རྒྱལ་ཁབ་ཉམ་ཐག་དེ་སྐྱོ་བ་དེ་ག་ལ་ཅིག་དངུལ་དང་དངོས་པོའི་ཐོག་ནས་ཕན་གྲོགས་རོགས་པ་ཡོད་པ། ད་ག་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་ཟིང་འཁྲུག་དང་དེ་འདྲའི་རྙོག་དྲ་ཡོད་ས་དེ་ལས་ད་དངོས་ཤུགས་ཀྱིས་ཨ་རིའི་ཐེ་ཇུས་ཡོད་པ་བཅས་དེ་འདྲས་ཅིག་གི་རྒྱུ་མཚན་གྱི་ཐོག་ནས་དུས་འཁོར་དེ་བྱུང་བ་ཡིན་ན་ད་གང་ལྟར་ཅིག་དེ་གས་དེ་ལ་ཡ་འཛམ་བུ་གླིང་སྤྱི་ལ་ཡ་ཞི་བདེ་ཡོང་ཡ་དང་དེ་འདྲས་ཅིག་དགོངས་པ་བཞེས་ཤག་ཕྱོགས་གཞན་དག་ཅིག་ནས་ཨ་རིའི་གཞུང་དང་མི་མང་དེ་ད་བོད་དང་བོད་མི་མང་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་དུས་ད་རིང་ཨ་རིའི་རྒྱལ་ས་དེ་ཡ་གནང་ཐུབ་པ་ཡིན་ན་ཅིག་ཨ་ནི་ཅིག་ག་རེ་ཟེར་བ་རེད། ད་བཀྲ་ཤིས་པ་ཕུན་སུམ་ཚོགས་པ། ལོ་ཕྱུགས་རྟག་ཏུ་ལེགས་པ། ཉིན་མོ་འཁྲུག་རྩོད་ཞི་བ། དེ་འདྲས་ཀྱི་ཅིག་དགོངས་པ་ཅིག་བཞེས་པ་གནང་འདུག་ལགས་སོ། ད་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཐེངས་31པ་གནང་ཡ་ཆེད་དུ་བདུན་ཕྲག་རྗེས་མ་གི་ད་གཟའ་མིག་དམར་གྱི་ཉི་མ་རེད། ཟླ་བ་7པའི་ཚེས་5ལ་སྐྱབས་མགོན་རིན་པོ་ཆེ་འདི་ལ་ཕེབས་ཀྱི་འདུག་ད་ཚེས་6ནས་བཟུང་སྟེ་ད་དུས་འཁོར་དབང་ཆེན་གྱི་གྲ་སྒྲིག་ལ་སོགས་པ་གནང་གི་འདུག་དང་པོ་དེ་ད་ཟླ་བ་7པ་གི་ཚེས་7དང་ཚེས་8ཉི་མ་གཉིས་ཀྱི་རིང་ལ་མཛད་འཆར་ག་རེ་ག་རེ་ཞིག་ཡོད་ན། སྤྱིར་བཏང་ད་7 8བྱས་ནས་དེའི་རིང་ལ་ཡ་ས་ཆོག་དང་སྒྲུབ་ཞག་བྱས་ཏེ་ད་དེ་ནས་མར་ཚུད་ནས་དུས་འཁོར་དངོས་གཞིའི་བཀའ་དབང་མ་གྲུབ་བར་དུ་དེ་རེད་འདི་གནང་འདུག་རེད། ད་ས་ཆོག་ཟེར་དུས་ཙམ་པ་དེ་ཡང་ང་རང་ཚོ་ཆོས་ཕྱོགས་ནས་བརྩིས་པ་ན་ས་ཆ་དེ་ཚུར་གཡར་པོ་ཞུ་ཡ་དང་ས་ཆ་དེ་ཚུར་ཉོས་པའི་བཟོ་འདྲ་བྱས་ནས་སའི་ཆོ་ག་བྱས། ཨ་ནི་དེ་ནས་དེ་བྱས་པའི་རྗེས་ལ་ཨ་ནི་དེ་དཀྱིལ་འཁོར་བཞེངས་ཡ་དེ་ད་དབུ་ཚུགས་བྱས། རེད། དེ་འདྲའི་སྒྲུབ་ཞག་གནང་ཡ་བྱས། རེད། རེད། ད་སྒྲུབ་ཞག་གནང་ཡ་ན་ཚེས་7 ཚེས་8ལྟ་བུ་ན་རྒྱལ་བ་རིན་པོ་ཆེ་ཞོགས་པ་ཆུ་ཚོད་7པ་ནས་ཚོགས་ཁང་ནང་། 7པ་ནས་ལོ་རེད། 7པ་ནས་ཚོགས་ཁང་ཡ་ཞབས་སོར་འཁོད། དེ་ནས་11ཕྱེད་ཀ་བར་དང་ཉིན་གུང་རྗེས་ལ་ཡང་ཕྱག་ཚོད་དང་པོ་ནས་4པ་བར་བྱས། ཉིན་ལྟར་དུ་བྱས་ནས། ལགས་སོ། ད་ད་ག་ནང་བཞིན་ཡང་ཟླ་བ་7པ་གི་ཚེས་9ནས་ད་ཚེས་11བར་དུ་9 10 11ཉི་མ་གསུམ་གི་རིང་ལ་གསུང་ཆོས་ཡོད་རེད་བ། ལོ་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ད་དུས་འཁོར་དབང་ཆེན་གོ་སྒྲིག་གནང་བའི་ནང་སྔོན་འགྲོའི་གསུང་ཆོས་འདི་ཞེ་དྲག་གི་གལ་ཆེན་པོ་དང་གནད་འགག་ཅིག་ལ་གཟིགས་ནས་འདི་གནང་གི་ཡོད་རེད། སྐབས་འདི་ལ་ཡ་ཚེས་9 10 11འདི་གསུང་ཉི་མ་གསུམ་རིང་ལ་ཡ་སྔོན་འགྲོའི་གསུང་ཆོས་དེ་ཡ་ཨ་ནི་དཔལ་ས་སྐྱའི་གི་ཅིག་མཁས་གྲུབ་སྐྱེས་ཆེན་ཆེན་པོ་དངུལ་ཆུ་དར་མ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། ཨ་ནི་དུས་རབས་8པའི་ནང་ལོགས་ལ་ཡང་བོད་ལ་བྱོན་མྱོང་བའི་ད་གང་ལྟར་མཁན་ཆེན་ཞི་བ་འཚོའི་གི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལ་ ཟེར་བྱས་ཏེ་ད་གང་ལྟར་ང་ཚོ་བོད་སྐད་ཐོག་ལ་སློབ་དཔོན་པདྨའི་ངང་ཚུལ་ཟེར་བྱས་ཏེ་ཁོང་གིས་ལྗགས་རྩོམ་གནང་བའི་ད་སྒོམ་རིམ་ཐོག་མཐའ་བར་གསུམ་ཡོད་པའི་ནང་ལོགས་ནས་སྒོམ་རིམ་བར་པ་དང་ཨ་ནི་ལག་ལེན་37་མ་བྱས་འདི་ནི་སྦྲགས་མ་བྱས་ནས་མར་གསུང་ཆོས་གནང་ཡ་ཞིག་འདུག་ཟེར་ཡ་ཆོས་འབྲེལ་གནང་ཡ་ཞིག་རེད། ད་ཚེས་9་ནས་ཚེས་11་གི་བར་དུ་རེད། ཚེས་12། ཨ་ནི་ཉིན་གུང་ཕྱག་ཚོད་དང་པོ་ནས་ཞོགས་པ་བཅས་ཞོགས་ཀས་ཡང་ཕྱག་ཆེན་ནང་བཞིན་བྱས་ནས་སྒྲུབ་བཞག་འདུག་ཟེར་རེད། ལགས་སོ། ད་དངོས་གཞིའི་དབང་གནང་ཡ་དེ། དབང་དངོས་གཞི་གནང་ཡ་དེ་ད་ཚེས་པ་13་14་15་རེད། བྱས་ཏེ་ཨ་ནི་དེ་ཡང་ཨ་ནི་ཞོགས་ཀས་ཡང་ཕྱག་ཆེན་བྱས་ནས་སྒྲུབ་བཞག་གནང་། ཉིན་གུང་ཕྱག་ཚོད་དང་པོ་ནས་ཨ་ནི་བཞི་པ་ཡས་མས་བར་ཨ་ནི་བཀའ་དབང་འདུག་བཀའ་དྲིན་ཆེ་ཞུ་འདུག་ཟེར། རེད། ད་ཉི་མ་མཐའ་མ་དེ་ཚེས་16་ཆགས་ཀྱི་འདུག་ཉིན་མཐའ་མ་དེ་ཡ་ང་རང་ཚོའི་ཨ་རི་བྱང་ཨ་རིའི་ཁུལ་ལ་ཡོད་པའི་བོད་རིགས་ཡོངས་རྫོགས་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་ཡ་བརྟན་བཞུགས་ཕུལ་ཡ་ཞིག་དང་། སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་ཆོས་ཞུ་བ་ཡོངས་ལ་ཡ་མར་སྒྲོལ་དཀར་ཡིད་བཞིན་འཁོར་ལོ་སྒོ་ནས་ཚེ་དབང་བཀའ་དྲིན་ཆེ་ཞུ་བྱས་ནས་འདུག་ཟེར། རེད། ད་རང་ཉིད་ད་ཁྱེད་ཉིད་བཞག་བཞག་ཡ་གི་ཟླ་བ་7་པ་གི་ཚེས་6་གི་ཉིན་མོ་ད་ཉི་མ་དང་པོ་དེ་རེད། བདུན་ཕྲག་རྗེས་མ་གི་གཟའ་ལྷག་པ་དེ་རེད། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་འཁེལ་འདུག་ཨ། འཁྲུངས་སྐར་དེ་ལ་མི་མང་པོ་ཅིག་ད་བོད་པ་ད་བྱང་ཨ་རིའི་ནང་གི་བོད་པ་མང་པོ་ཅིག་ཨ་མི་རི་ཀ་དང་མཉམ་འཛོམས་བྱེད་ཀྱི་ཡོད་གནས་ཚུལ་ཞིག་འདུག་དེ་འདྲ་ཞིག་རེད་པས། སྐུའི་འཁྲུངས་སྐར་ཉིན་ཁའི་དེ་ཡ་ད་ང་རང་ཚོ་ས་གནས་ས་ཐོག་ལ་ཡོད་པ་དང་སྦྲགས་ནས་ཨ་རི་བྱང་ཨ་རིའི་ཁུལ་དང་ཁེ་ན་ཌ་ད་གང་ལྟར་དེའི་ཁུལ་ནས་ཡོད་པའི་བོད་རིགས་མང་པོ་ཅིག་ད་དེ་དམིགས་བསལ་བྱས་ནས་དེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དང་། ད་ག་ནང་བཞིན་གྱི་རྗེ་སྐྱབས་མགོན་རིན་པོ་ཆེ་གི་ཞལ་སློབ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཛད་པ་ལ་ཡིད་འཕྲོག་མཁན་གྱི་ད་གང་ལྟར་ཅིག་ང་རང་ཚོ་ནང་པ་མ་ཡིན་པ་ཡིན་པ་ཡིན་ནའི་དེ་འདྲས་ཅིག་མང་པོ་ཅིག་ད་དེ་སྲུང་བརྩི་གི་ཆེད་དུ་ཕེབས་ཡ་བྱས་ནས་འདུག་ལ། ལགས་སོ། ད་གོང་དུ་ངོ་སྤྲོད་ཞུས་པ་ནང་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་དེ་ནི་ད་དུས་ཚོད་ཁྱད་པར་ཅན་ཞིག་སྟེ། དུས་འཁོར་དབང་ཆེན་ཐེངས་31་པ་གི་ཉི་མ་དང་པོ་དེ་ཡིན་པར་མ་ཟད། ད་དེ་ནི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ད་དགུང་ལོ་76་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བོད་ཟླ་5་པའི་ཚེས་5་དང་ཕྱི་ཟླ་7་པའི་ཚེས་6། ཡང་1935་ལོར་སྐུ་འཁྲུངས་པའི་ཉིན་མོ་དེ་གི་ད་ཕྱི་ཚེས་དང་བོད་ཚེས་གཉིས་ཀ་ཉི་མ་གཅིག་ལ་འཁེལ་བའི་ད་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་ཞིག་ཆགས་ཡོད་པ་རེད། ད་ཉིན་མོ་དེ་ལ་དུས་འཁོར་དབང་ཆེན་གནང་ས་དེ་རུ་འཁྲུངས་སྐར་སྲུང་བརྩི་གི་མཛད་སྒོ་ཞིག་ཚོགས་ཀྱི་ཡོད་པས། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་དེ་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ནང་དུ་ཐད་ཀར་གཏོང་རྒྱུ་ཡིན། རིང་མིན་ཕྱི་ཟླ་7་པའི་ཚེས་6་གི་ཉིན་མོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ། འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་76་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ། དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་རྒྱ་ཆེ་ཞིག་གོ་སྒྲིག་གནང་གི་ཡོད་པ་ལྟར། དེའི་ཉིན་མོ་འདི་ག་VOA་ཨ་རི་རླུང་འཕྲིན་ཁང་གིས་དུས་ཡུན་ཆུ་ཚོད་2་ཀྱི་རིང་ལ་མཛད་སྒོའི་དམིགས་བསལ་ལས་རིམ་ཞིག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པ་དེ། ཕྱི་ཟླ་7་པའི་ཚེས་6་གི་ཉིན་མོ། བོད་ཀྱི་ནང་ལ་དགོང་མོའི་ཆུ་ཚོད་10་པ་ནས་12་ཀྱི་བར་དང་། རྒྱ་གར་གྱི་ནང་ལ་དགོང་མོའི་ཆུ་ཚོད་7་དང་ཕྱེད་ཀ་ནས་9་དང་ཕྱེད་ཀའི་བར་རྒྱང་སྲིང་ཞུ་རྒྱུ་ཡིན་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། རེད། ད་སྐུ་ངོ་ལགས། གོང་དུ་ང་རང་ཚོས་ངོ་སྤྲོད་ཞུས་པ་ནང་བཞིན་དུ། ད་ཟླ་བ་7་པའི་ཚེས་6་གི་ཉིན་མ་དེ་ལ་ང་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་འདི་ཐད་ཀར་གཏོང་ཡ་ཆེད་དུ་ང་རང་ཚོས་གྲ་སྒྲིག་གནང་བཞིན་པ་རེད། ཡང་དེ་ག་ནང་བཞིན་ཅིག་ད་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་བཤད་ན་ར་གྲ་སྒྲིག་གནང་དང་གནང་བཞིན་པ་རེད་ན། དེ་མ་ཟད་ད་དཀྱིལ་འཁོར་བཞེངས་ཡ་དང་འདི་ཚོ་ཚང་མ་ཚོགས་ཁང་རང་ནས་བཞེངས་གི་ཡོད་ཙང་། ད་དེ་ཚོ་ཚང་མ་གི་གྲ་སྒྲིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་གི་རེད་བ། ཨོ། འདི་ག་ཚང་མ་ལོ་གྲ་སྒྲིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། རེད། ད་གཅིག་པོ་དངོས་གཞི་དེ་ད་དེ་ཞབས་སོར་འཁོད་ནས་ཚེས་པ་7་ནས་ཚུར་ནས་ད་སྒྲུབ་ཞག་དང་དེ་ག་ཚོད་འགོ་བཙུགས་ཡ་རེད། རེད་ལོ། ད་གཞན་ད་ལྟ་མཆོད་པ་བཞེངས་ཡ་དང་དེ་ག་འགྲོ་བཞིན་པ་རེད། ལགས་སོ། ད་སྐུ་ངོ་ལགས་ངོ་མ་དེ་ད་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཡིན་ཡ་དང་། དེ་བཞིན་དུ་བལ་ཡུལ་ནས་དོན་གཅོད་བྱས་ཡ་ད་ལ་སོགས་པ་སྐབས་ལ་ད་དུས་འཁོར་དབང་ཆེན་ད་མང་པོ་ཞིག་ལ་ཕེབས་མྱོང་ཡོད་གི། རྒྱལ་བ་རིན་པོ་ཆེ་ཕེབས་ས་མང་པོ་ཞིག་ལ་ཕེབས་མྱོང་ཡོད་གི་རེད། ད་དུས་འཁོར་དབང་ཆེན་གྱི་སྐབས་འདི་ལ་ཅིག་སྔོན་འགྲོ་གི་གྲ་སྒྲིག་བྱ་ཡ་སྒང་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་དངོས་སུ་ཅིག་དཀྱིལ་འཁོར་བཞེངས་ཡ་གི་ད་ཁ་སྐད་བཤད་ན་རོགས་པ་བྱེད་ཡ་དང་དེ་འདྲ་མང་པོ་ཞིག་མཐོང་མྱོང་ཡོད་གི་རེད་བ། ང་རེ་ད་ཅིག་དོ་སྣང་ཡོང་ཡ་ལ། སྐྱབས་མགོན་རིན་པོ་ཆེ་གི་ཕྱོགས་དུས་འཁོར་སྒྲུབ་ཞག་དང་དེ་འདྲས་ཀྱི་རྣམ་པའི་ཁ་ཐུག་དེ་ཡ། ཨ་ནི་ས་ཕྱོགས་སྐུ་འཆམ་དང་ད་ག་ནང་བཞིན་གྱི་རྡུལ་ཚོན་དཀྱིལ་འཁོར་བཞེངས་པའི་སྐབས་ལ་ཐོག་མར་དེ་ཡ་སྐྱབས་མགོན་རིན་པོ་ཆེ་གི་ཕྱག་བསྟར་དུ་གནང་ནས་དེ་གནང་གི་འདུག་རེད། ད་ངོ་མ་ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་སྒང་ཏོག་ནས་དུས་འཁོར་དབང་ཆེན་གནང་ཡ་སྐབས་ཀྱི་ང་རང་ཚོ་པར་རིས་ཅིག་ད་ལྟ་བསྟན་བཞིན་པ་ཡིན། འདིའི་སྐབས་འདི་ལ་སྐུ་ངོ་ལགས་འདི་ལ་ཕེབས། སྒང་ཏོག་འདི་ལ་ཕེབས་ཡོད་ན། སྐབས་དེ་ང་བལ་ཡུལ་དོན་གཅོད་བྱས་ནས་ཡིན། དེ་ཡིན་དུས་ཙམ་པ་རྩ་བའི་གསུང་ཆོས་ལ་བཅར་ཡག་དེ་གོ་སྐབས་དེ་བྱུང་ནས། བཀའ་དབང་ཞུ་ཡག་དེ་གོ་སྐབས་བྱུང་ནས། ད་དུས་འཁོར་དབང་ཆེན་ཐེངས་ག་དུས་གནང་ཡིན་ན་རྒྱལ་བ་རིན་པོ་ཆེ་གི་འདི་ག་ནང་བཞིན་ད་ཅིག་དཀྱིལ་འཁོར་བཞེངས་ཡ་འདི་ལ་སོགས་པ་ཚང་མ་སྐུ་དངོས་སུ་འདི་འདྲ་ཞིག་ནས་གནང་གི་ཡོད་རེད་པས། ལོ་ཚང་མ་ལོ་གཅིག་མཚུངས་རེ་ཞིག་གནང་གི་ཡོད་རེད། རེད་རེད་རེད། ག་དུས་གནང་བས་ནས། ཨོ། ད་ལྟ་ང་ཚོ་རྒྱལ་ས་ཝ་ཤིང་ཏོན་དུ་དུས་འཁོར་དབང་ཆེན་གནང་ཡ་སྐབས་སུ་ད་རྒྱལ་བ་རིན་པོ་ཆེ་གི་འདི་ག་ནང་བཞིན་གནང་ཡ་ཡིན་པས། ད་དེ་དུས་ང་རང་ཚོ་ཡང་རླུང་འཕྲིན་དང་ད་རྒྱང་བསྒྲགས་ཀྱི་ནང་ཡང་འདི་འདྲ་གི་པར་རིས་ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་འབུལ་ཐུབ་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་སྐུ་ངོ་ལགས་ད་ད་རུང་ད་དུས་འཁོར་དབང་ཆེན་འདི་དཔེ་རྒྱ་ཆེན་པོ་རེད། ད་མི་མང་པོ་ཅིག་འཛོམས་ཀྱི་ཡོད་པ་དང་ལས་འགུལ་ཧ་ཅང་གི་རྒྱ་ཆེན་པོ་རེད། འདི་ལ་དཔལ་འབྱོར་གྱི་ཐད་ནས་བཤད་ན་དེ་འགྲོ་གྲོན་ཧ་ཅང་ད་ཧ་ལས་པ་ཞིག་ཡིན་གྱི་ཡོད་རེད། དེ་འགྲོ་སོང་གི་ཐོག་ལ་ཡ་ཐོག་མར་ས་གནས་དེ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ས་གནས་དེ་མི་འབོར་ཉུང་ཉུང་བྱས་དེའི་ཐོག་ལ་ཐོག་མར་སེམས་འཚབ་ཏོག་ཙམ་ཅིག་བྱུང་འདུག་རྒྱུན་ལས་ཚོ། ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་དང་མཛད་པ་དང་བྱིན་རླབས་ཀྱི་ཕྱོགས་ནས་ད་གང་ལྟར་ཅིག་འགྲིག་འགྲོ་གི་རེད་བསམ་པའི་སེམས་ཤུགས་དེ་བསྒྲིགས་ནས་ད་ཅིག་གོམ་པ་མདུན་སྐྱོད་བྱས་པའི་སྐབས་ལ་མཐའ་མ་དེ་གའི་ཡོངས་རྫོགས་དཀའ་ངལ་ཚང་མ་སེལ་ཐུབ་འདུག་དེ་ནས་གཙོ་བོ་དེ་ནི་ད་མི་དུས་འཁོར་བཀའ་དབང་ཞུ་མཁན་གྱི་ཕྱག་ཆེན་བཙོངས་པའི་དེའི་ཁོངས་ནས་ད་ཤུགས་ཆེ་ཤོས་དེ་ནས་རེད། དེ་མ་ཡིན་པའི་ཨ་ནི་ཅིག་དུས་འཁོར་བཀའ་དབང་དངོས་གཞིའི་སྐབས་ལ་ཉི་མ་སོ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 ར་སྦྱིན་བདག་ད་ག་ནང་བཞིན་གྱི་ཅིག་དུས་འཁོར་དང་འབྲེལ་བ་ཡོད་པའི་དུ་བ་ལ་མཐུན་འགྱུར་རོགས་པ་གནང་མཁན་ད་ཤུགས་ཆེ་ཤོས་དེ་ཕྱི་རྒྱལ་མི་རིགས་ཁོངས་ནས་བྱས་ནས་ད་དཀའ་ངལ་དེ་ད་ལྟ་མེད་པ་བཟོ་རེད། དཀའ་ངལ་སེལ་བའི་བཟོ་བྱས། རེད་ལགས་སོ། ད་ཁྱེད་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཆེ་ཆུང་ཆུང་ཆུང་ཞིག་རེད་ནས་གསུངས་སོང་། ད་རྒྱལ་ས་ཝ་ཤིང་ཏོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ངས་ནི་བྱས་ན་ཁོངས་མི་ད་བོད་པ་300ཡོད་མེད་ཙམ་ཟིག་རེད་པ། རེད་ད་རེད། བོད་པ་300ཡོད་མེད་ཙམ་ཟིག་གི་དུས་འཁོར་དབང་ཆེན་འདི་འདྲ་རྒྱ་ཆེན་པོ་བྱ་དགོས་ན་ཡང་དཔལ་འབྱོར་གྱི་ཐད་ནས་བྱས་ན་ད་ཚོགས་པ་གི་ངོས་ནས་བྱས་ན་ཅིག་ཉི་མ་གཅིག་ལ་སྦྱིན་བདག་བྱ་ཡ་གི་ཁས་ལེན་བྱས་ཡོད་ཡ། ལོ་དེ་འདྲ་ད་ག་རང་རེད་ཤག་དུས་འཁོར་དེ་ཡ་ཉི་མ་རེ་རེ་ལ་ཡ་75000ཅིག་འགྲོ་གི་ཡོད་པ་ད་དེ་དུས་འཁོར་ཉི་མ་གཅིག་གི་སྦྱིན་བདག་དེ་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཡོངས་རྫོགས་ཀྱི་ད་སྦྱིན་བདག་ཞུས་ནས་སུ་ཞལ་འདེབས་ཕུལ་ནས་འགྲོ་སོང་བཏང་ཡ་བྱས་སུ་གཏན་འཁེལ་འདུག་རེད། ད་775ལབ་ཡ་དེ་ཉི་མ་རེ་རེ་གི་སྦྱིན་བདག་ད་ད་རུང་ཚོགས་ཁང་ལ་མཚོན་ན་ཡང་ཚོགས་ཁང་ཁོ་རང་གི་ད་ཁང་གླ་དེ་ལ་ཉི་མ་རེ་ལ་ཡང་དེ་འདྲ་ཞིག་འགྲོ་གི་ཡོད་ཀ་རེད་བ། ལོ་རེ་དེ་འདྲ་འགྲོ་གི་ཡོད་པ་ད་775ཟེར་དུས་ད་གཙོ་བོ་དེ་ཁང་གླ་དེ་སྦྱིན་བདག་དེ་རེད་ལ། ད་ད་ལྟ་ང་རང་ཚོ་དུས་འཁོར་དབང་ཆེན་གནང་ས་གི་ཁང་པ་དེ་ག་རེ་རེད། ཁང་པ་དེ་ད་ལྟ་ཝེ་ར་ཛོན་ཟེར་དུས་ཙམ་པ་ད་གང་ལྟར་ཨ་རིའི་རྒྱལ་སའི་མངའ་ཁུལ་ལ་ཡོད་པའི་ཚོགས་ཁང་ཆེ་ཤོས་ཀྱི་ཨང་གཉིས་པ་དེ་ཟེར་བྱས། དང་པོ་དེ་ཀོན་ཝེན་ཤན་སེན་ཊར་ཟེར་དེ་ཡོད་པ་འདྲ། ད་ལྟ་ང་ཚོ་དུས་འཁོར་དབང་ཆེན་གནང་ས་དེ་སྤྱིར་བཏང་ད་ཨ་རིའི་རྒྱལ་སའི་ནང་ཁུལ་ལ་ཡ་གལ་ཆེ་དུ་བ་རྩེད་སྣ་འགྲན་བསྡུར་བྱེད་ཡ། ད་ག་ནང་བཞིན་གླུ་གཞས་དང་འཁྲབ་སྟོན་གཟིགས་འབུལ་ཞུ་ཡ། ད་ག་ནང་བཞིན་ཨ་རིའི་ནང་ཁུལ་ལ་མངའ་སྡེ་གཞན་དག་ནས་ཚུར་བསྡད་ཡ་རྩེད་སྣ་འགྲན་བསྡུར་ཞུ་ཡ་དེ་འདྲས་ཀྱི་ཆེད་དུ་གོ་སྒྲིག་དེ་ཚོ་ད་ཚོགས་ཁང་ཆེན་པོ་ཞེ་དྲག་ཞིག་དེ་ཡང་འགྲོ་སྐྱོད་བདེ་བའི་ཆེད་དུ་རྒྱལ་ས་དཀྱིལ་ལ་ཡ་ཅིག་ཡོད་བསྡད་པ་བྱས། དེ་ཨ་ནི་དེ་རྐུབ་སྟེགས་དེ་14000བྱས་ནས་དེ་འདྲས་ཅིག་ཡོད་པ་འདྲ། རེད་རེད། ལགས་སོ། ད་གོང་ལ་ངོ་སྤྲོད་བྱས་པ་ནང་བཞིན་ད་དེ་ཝེ་ར་ཛོན་སེན་ཊར་ཟེར་བ་ཚོགས་ཁང་ཆེན་མོ་དེ་ནི་ད་ཨ་མེ་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་དང་དེ་བཞིན་ད་ཕོ་བྲང་དཀར་པོ་གཉིས་ཀྱི་ད་བར་དཀྱིལ་དུ་ཟིན་ན་ཡོད་པ་དང་། ད་རུང་ཨ་རིའི་ནང་གི་སྐད་གྲགས་ཆེ་བའི་ད་རྒྱལ་ཁབ་ཐང་ཆེན་ཟེར་བ་དེ་ནི་ཡང་ཧ་ཅང་ཐག་ཉེ་བོ་ཡིན་ལ། ད་ད་རུང་སི་མིཐ་སོ་ནི་འགྲེམས་སྟོན་ཁང་ཟེར་བ་ད་རིན་པ་སྤྲད་མི་དགོས་པའི་འགྲེམས་སྟོན་ཁང་ཆེ་ཤོས་དེ་དང་ཡང་ཧ་ཅང་ཐག་ཉེ་བོ་ཞིག་ཡིན་པས། ད་ཚོགས་ཁང་འགྲོ་སྐྱོད་ཧ་ཅང་སྟབས་བདེ་བོ་ཞིག་ཡིན་པ་རེད། དེ་ནས་ཡང་ད་སྐུ་ངོ་བློ་བཟང་སྦྱིན་པ་ལགས་འདི་ད་གོང་དུ་ཅིག་ས་གནས་ཀྱི་བོད་པ་ཚོས་ད་ཉི་མ་གཅིག་གི་རིང་ལ་སྦྱིན་བདག་བྱ་ཡ་གི་ཁས་ལེན་བྱས་འདུག་ཡང་དེ་ག་ནང་བཞིན་ཡང་ཨ་རིའི་ནང་ན་བོད་པ་མང་པོ་ཞིག་ཡོད་ཙང་ཨ་རིའི་ནང་གི་བོད་པ་གཞན་དག་ཚོས་ཡང་ཅིག་ཁས་ལེན་དང་དམ་བཅའ་དེ་འདྲ་མང་པོ་ཞིག་བཞག་ཡོད་ཀྱི་རེད་བ། སྤྱིར་བཏང་གི་ད་སོ་སོ་སོའི་མི་ཊི་ཀེ་ཊི་ལག་ཁྱེར་ཕྱག་འཁྱེར་གཟིགས་པ་དེ་ང་ཚོས་བོད་པ་ཚང་མས་དེ་གཟིགས་ནས་ཧ་རུ་བ་རུ་བྱས་པ་དེ་ལ་རྒྱབ་སྐྱོར་རེད། ད་དེ་ང་རང་ཚོ་ས་གནས་ས་ཐོག་ལ་ཡོད་པའི་ཆ་ནས་དེ་སྐབས་བབ་ཀྱི་ཞབས་ཕྱི་ཞུ་ཡ་དེ་དེ་ས་གནས་དང་ཐད་ཀར་འབྲེལ་བ་ཡོད་པ་མ་གཏོགས་ཁོ་རང་ཚོ་ད་ཕྱོགས་རིང་པོ་ནས་ཚུར་ཕེབས་ཡ་དང་དེ་ག་རེ་ཐོག་ལ་ནི་སྐུ་ངལ་རིགས་མ་གཏོགས་གཞན་ནང་དོན་ནི་ཚང་མས་དེ་ཡ་རྗེས་སུ་ཡི་རང་དང་དགའ་བསུ་ཞུ་ཡ་དང་རྒྱབ་སྐྱོར་ཡོད་པ་ཅིག་རེད། རེད། ད་དེ་ཕྱི་ལོ་2010གི་ཟླ་བ་10པ་གི་ཚེས་6གི་ཉིན་མོ་དེ་ལ་ད་སྐུ་སྒེར་ཡིག་ཚང་གི་ང་རང་ཚོ་ས་གནས་ཀྱི་ཚོགས་པ་ཚོགས་གཙོ་སྐལ་ལྡན་ལགས་ལ་བཏང་བའི་ད་ཕྱག་ཕྲེང་གཅིག་གི་ནང་དུ། རྒྱལ་ས་ཝ་ཤིང་ཏོན་ནས་དུས་འཁོར་དབང་ཆེན་གནང་ཡ་སྐབས་ལ་ད་ས་གནས་ཀྱི་བོད་པ་གཅིག་པོ་མ་ཡིན་པར་བྱང་ཨ་མེ་རི་ཀའི་ནང་གི་ད་སོག་པོ་དང་། ད་དཔེར་ན་ཡང་ད་ག་ནང་བཞིན་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པ་ལྟ་བུ། ཡང་དེ་བཞིན་གྱི་ད་ནང་པའི་ཚོགས་སྡེ་གཞན་དག་ཚང་མ་ལ་ཅིག་འབྲེལ་བ་གནང་རོགས་ཞུ་ཟེར་ནས་འབོད་སྐུལ་ཞུས་འདུག་ད་ལྟ་ང་རང་ཚོ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་པ་ངོས་ནས་བཤད་ན། ད་ཅིག་བྱང་ཨ་མེ་རི་ཀའི་ནང་གི་ནང་པའི་ཚོགས་སྡེ་ཁག་ལ་འབྲེལ་བ་བྱས་ནས་ཚད་ག་ཚོད་ཅིག་ལ་སླེབས་ཡོད་ན། བྱང་ཨ་མེ་རི་ཀའི་ཁུལ་ལ་ཡོད་པའི་ནང་པའི་ཆོས་ཚོགས་དཔེར་ན་ད་ཝེ་ཏི་ནམ་མིས་སོག་པོ་ད་ཨ་ནི་ཆེན་པོ་100་ཡི་ཡུལ་གྱི་ད་ཆོས་ཚོགས་ཁག་དང་ད་ག་ནང་བཞིན་བྱས་ནས་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པ་དེ་ག་ཚང་མ་ལོག་ལ་ཚོགས་པའི་ངོས་ནས་ཕར་འབྲེལ་བ་ཞུ་ཡ་དེ་ཚང་མ་ལོག་ལ་གཅིག་མཚུངས་བྱས་ནས་ཞུས་ཤག་ཞུས་པ་ནང་བཞིན་བྱས་ནས་ད་རིང་དེ་གསུང་ཆོས་ལ་འདི་ག་ཚང་མ་ནས་ད་ང་རང་ཚོ་ནང་པ་ཡིན་ཚང་མ་ནས་ད་གང་ལྟར་གསུང་ཆོས་ལ་བཅར་མཁན་སོར་བྱས་ནས་རེད། ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཐོག་ལ་ཡིན་ནའི་ད་ཁོ་རང་ཚོ་སྤྱི་ལ་ཁྱབ་པའི་གི་སྒྲིག་འཛུགས་དང་དེ་འདྲ་ཅིག་མེད་པ་ཡིན་དུས་འབྲེལ་བ་བྱེད་ཡ་དེ་དང་ཏོག་ཙམ་ཁག་པོ་དང་། ཁོ་རང་ཚོ་ས་གནས་གཅིག་གི་ཁས་ལེན་པ་དེ་ཡོངས་རྫོགས་ལ་མ་བཀའ་བཏང་ཡ་ཟེར་ཅིག་ཁྱབ་ཐུབ་ཡ་ཟེར་འདི་ཏོག་ཙམ་སྐུ་ངལ་རེད་ཅིག་འདུག་མ་གཏོགས་རྩ་བའི་ཧི་མ་ལ་ཡའི་རི་རྒྱུད་ནས་དེ་གསུང་ཆོས་བཅར་མཁན་ལ་ཡོད་པ་ཞིག་རེད། རེད། ད་གི་ང་ད་ལྟ་ང་ཚོས་བསྟན་བཞིན་པ་འདི་ན་ཡང་ང་རང་ཚོ་དུས་འཁོར་དབང་ཆེན་ཐེངས་ད་31་པ་གི་འདི་ནས་བཞེངས་ཡ་གི་དྲ་གནས་དེ་རེད། དྲ་གནས་དེ་གི་སྒང་ན་ད་བོད་ཡིག་དང་རྒྱ་ཡིག་དབྱིན་ཇི་དང་ནི་ཝེ་ནེམ་འདུག་མ་རྒྱ་ཡིག་ཡོད་མ་རེད། དེ་ནས་དེ་སི་པེ་ནིཤ་ད་སི་པེ་ནིཤ་གི་སྐད་དེ་ཚོ་སྐད་རིགས་བཞི་གི་སྒང་ན་འདུག་དྲ་གནས་ཁོ་རང་ཡང་དེ་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ཡ་དང་དབང་གནང་ཡ་སྐབས་དེ་ལ་ཡང་སྐད་རིགས་མང་པོ་ཞིག་གི་སྒང་ན་ལོ་ཙཱ་བྱ་གི་ཡོད་གི་རེད་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་མ་གནང་པའི་ཁ་ཐུག་ད་དབྱིན་ཇི་དང་རྒྱ་སྐད་ཀོ་རི་ཡ་ཝེ་ཏི་ནམ་མིས་སོག་པོ་བྱས་ཏེ་གང་ལྟར་ཁྱོན་སྐད་རིགས་དགུའི་ཐོག་ནས་མ་དུས་གཅིག་ལ་ཡ་མ་གསུང་ཆོས་སོ་སོ་གོ་སྒྲིག་ཞུས་ནས་དུ་ཐུབ་ཏུ་འདུག་ལགས་སོ། ང་རང་ཚོ་དེའི་དྲ་གནས་འདི་གི་སྟེང་ན་ཝེ་ནེམ་གི་སྐད་འདུག་དེ་ལྟ་ན་ཅིག་ཝེ་ནེམ་གི་ད་ནང་པའི་ཚོགས་པ་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་དང་ཡང་ཁོ་རང་ཚོ་ད་ཐེངས་གི་དུས་འཁོར་དབང་ཆེན་འདི་ལ་ཡང་ཅིག་ད་རོགས་པ་ཞེ་པོ་ཅིག་རྒྱ་ཆེན་པོ་བྱ་གི་ཡོད་གི་རེད། དེ་འདྲ་ཞིག་རེད་པས། དེ་ཝེ་ཏི་ནམ་ཤུགས་ཆེན་པོ་རེད་ལ། བར་ལམ་ནས་ད་ཝེ་ཏི་ནམ་འདི་འདྲའི་ངོས་ནས་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་དེ་འདྲའི་ཐོག་ལ་ཁོང་ཚོ་དམིགས་བསལ་གྱི་དད་པ་དང་དོ་སྣང་ཤུགས་ཆེ་རུ་ཕྱིན། དེ་རིང་དེ་ལ་ཆ་བཞག་པ་ཡིན་ནའི་ད་གྲྭ་བཙུན་ཕེབས་མཁན་ཚང་མ་ལོག་ལ་ཡ་ཁོང་ཚོ་གསོལ་ཚིགས་དེ་དེ་ག་ཚང་ཝེ་ཏི་ནམ་ཆོས་ཚོགས་ནས་འདུག་སེ་མཐུན་འགྱུར་བྱས་ནས་ཁོ་རང་ཚོས་གོ་སྒྲིག་ཞུས་ནས་དེང་འབུལ་ཞུ་བ་རེད། རེད། གྲྭ་བཙུན་ག་ཚོད་ཅིག་ཕེབས་ཀྱི་ཡོད་ན། ད་ལྟའི་ཚོད་བྱས་ན་ང་ཚོ་ད་ལྟ་ཐོ་གཞུང་ནང་ལོགས་ལ་བཀོད་པ་ཅིག་ལ་800་བརྒལ་འགྲོ་གི་འདུག་དེ་ཕལ་ཆེར་གཅིག་བྱས་ན་ཨ་རིའི་ནང་ལོགས་ལ་ཨ་ནི་ས་གནས་གཅིག་ལ་དུས་གཅིག་ལ་ཨ་ནི་གྲྭ་བཙུན་དེ་ག་འཛོམས་པ་དེ་ཕལ་ཆེར་ཐེངས་དང་པོ་བཟོ་འདྲ་ཞིག་ཆགས་ཀྱི་མེད་འགྲོ། དེ་ནས་ཡང་གློ་བུར་དུ་སྐབས་ཐང་ལ་ཏོག་ཙམ་ཕར་གྱི་མེད་འགྲོ་བསམ་བསམ་ཅིག་དེ་འདུག་ལ། ད་བདུན་ཕྲག་གཅིག་ད་ཕལ་ཆེར་ད་ཉི་མ་གསུམ་བཞི་ཙམ་མ་གཏོགས་མི་འདུག་དུས་ཙམ་པ་ད་ཕལ་ཆེར་1000་ཟིན་ག་སོགས་ད་ཟིན་མ་ཟིན་ཅིག་ཆགས་མེད་ཡོད་རེད། རེད། 1000་ཟིན་ད་1000། 1000་ཟིན། 1000་ཟིན་མ་ཟིན་ཅིག་ལོངས་ནས། གྲྭ་བཙུན་ལྔ་གསུམ་1000་ཙམ་ཟིག་རེད། ད་ཡང་ཅིག་གོང་ནས་གསུངས་ཡ་གན་ལ་ས་གནས་ཀྱི་བོད་པ་ཟིག་ཅིག་རོགས་པ་བྱ་ཡ་དེ་ནང་ན་ཡང་རོགས་པ་གཙོ་བོ་ཅིག་དང་བླངས་བྱ་ཡ་ཡིན་གི་རེད་བ། ལོ་རེད། ད་དང་བླངས་བྱ་ཡ་གི་བོད་པ་དང་ཕྱི་རྒྱལ་པ་ག་ཚོད་ཅིག་བྱུང་ན། དེ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དང་ད་ག་ནང་བཞིན་ས་གནས་ཁུལ་ལ་ཡོད་པའི་དེ་བ་བོད་པ་ཚོ་རེད། ད་ག་ནང་བཞིན་གྱི་ཅིག་བོད་པ་ཙམ་མ་ཡིན་པའི་ད་དེ་རྒྱ་རིགས་དང་ཕྱི་རྒྱལ་གྱི་མི་སྣ་ད་ག་ནས་ཝེ་ཏི་ནམ་མིས་ཅན་དེ་བ་ཅིག་ལས་ཀ་དུས་འཁོར་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་མཁན་ཡོངས་སུ་རྫོགས་པ་ད་དང་བླངས་ཟེར་བ་ཞིག་རེད། རེད། ཚང་མ་ལོ་གླ་ཞིག་བྱས་ནས་དེ་འདྲའི་ནི་གལ་ཁོ་ཅིག་ཡོད་མ་རེད། ཚང་མས་སོ་སོའི་ལས་ཀ་དེ་གི་ཞག་དང་ཞོར་ལ་སྔ་དགོང་དང་གུང་སེང་པ་ར་བྱས་ནས་ཚང་མས་བར་དུ་ཕྱར་གྲུ་མཉམ་འདེགས་དང་ཧུར་ཐག་པ་ཐག་བྱས་ནས་ཁུར་མཉམ་ལེན་བྱས་ནས་ཞེ་དྲག་གྲ་སྒྲིག་པོ་དེ་ཡག་པོ་ཁུར་ཆེན་པོ་བཞེས་ཀྱི་འདུག་རེད། ལགས་སོ། ད་དུས་འཁོར་དབང་ཆེན་འདི་འདྲ་ཅིག་གོ་སྒྲིག་བྱས་སྒང་ལ་ད་དཀའ་ལས་ཆེ་ཤོས་དེ་ཚོགས་པའི་ངོས་ནས་བཤད་ན་ག་རེ་མཐོང་གི་འདུག་དཀའ་ལས་དཀའ་ཁག་ཆེ་ཤོས་དེ། ཚོགས་པ་ལ་ཐོག་མར་སྐབས་དེ་ཡ་ཚོགས་ཁང་གི་གྲ་སྒྲིག་བྱུང་ཤག་སྐུ་ངལ་ཏོག་ཙམ་བྱུང་ཤག་གང་ཡིན་ཟེར་ན་ཚོགས་ཁང་དེ་ཚོ་ད་སྐད་གྲགས་ཆེན་པོ་དང་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་མང་མཐའ་ལས་ལོ་གཉིས་གསུམ་གོང་ནས་འདི་ཕར་འདི་བྱེད་དགོས་ཀྱི་འདུག་ང་ཚོས། རེད། འདི་བཀག་དགོས་འདུག་དེ་ཡིན་དུས་ཙང་ང་ཚོའི་དེ་དུས་ཚོད་དེ་ཐུང་ཐུང་ཅིག་ན་ཡིན་དུས་ཙམ་པ་ལ་ཁོ་རང་ཚོ་འབྲེལ་བ་ཞུས་པའི་སྐབས་ལ་ཨ་ནི་དེ་ཁ་ཐུག་དེ་ཏ་རིག་9་ཚེས་པ་9་ཉིན་ཀའི་དེ་ཁོ་རང་ཚོ་སྔོན་ནས་གཞན་དག་ཅིག་གཞས་གླུ་གཞས་བཏང་མཁན་ཅིག་ལ་ཐུགས་གཏན་འཁེལ་བསྡད་པ་ཅིག་བྱས། དེ་ཡིན་དུས་ཙམ་པ་དེ་མར་སྒྲིག་ཡག་གི་ཐོག་ལ་ད་ང་ཚོས་དེ་མུ་མཐུད་ནས་ཚེས་པ་7་ནས་ཐ་མ་ད་16་བར་དུ་མུ་མཐུད་ནས་ཅིག་འགྲོ་དགོས་དུས་ཙམ་པ་དེ་སྐུ་ངལ་ཏོག་ཙམ་བྱུང་ནས་ཡིན་ན་ཡང་ཨ་ནི་འགྲེལ་བཤད་དུ་བྱས་ནས་ཚོགས་ཁང་གི་གྲ་སྒྲིག་བྱེད་མཁན་ཨ་ནི་གཞན་ན་ཁོ་རང་ཚོ་གྲ་སྒྲིག་བྱེད་མཁན་ཕྱོགས་གཉིས་ཕྱོགས་ལ་ཞུས་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འཛམ་གླིང་ཞི་བདེ་དང་དེ་འདྲ་བའི་ཆེད་དུ་ཨ་ནི་དེ་གནང་གི་ཡོད་ན་ང་ཚོས་ཏན་ཏན་ད་གུ་ཡངས་ཞུ་གི་ཡིན་ཟེར་ཏེ་ཁོ་རང་ཚོའི་ངོས་ནས་མི་དགའ་ཞིང་སྤྲོ་ཞིང་ བྱས་ནས་འདི་ཞུས་རྗེས་འདི་ང་ཚོ་དཀའ་ངལ་ཆེ་ཤོས་ཅིག་འདི་བསམ་པ་རེད། ལགས་སོ། རེད་ལ། རེད། ད་ད་ག་ནང་བཞིན་དུ་ཡང་ཅིག་དུས་འཁོར་དབང་ཆེན་འདི་འདྲ་བྱེད་ཡ་སྒང་ལ་ཡང་རྒྱ་གར་ནས་མི་སྣ་མང་པོ་ཅིག་གདན་འདྲེན་བྱེད་ཀྱི་ཡོད་ཙང་ཅིག་བྱས་ན་ཡང་ཅིག་ཨ་རིའི་ད་ཅིག་བི་ཟ་ཐོངས་མཆན་བྱེད་ཡ་དེ་གི་སྐོར་ནས་ཡང་དཀའ་ལས་མང་པོ་ཅིག་འཕྲད་ཀྱི་ཡོད་དེ་ང་རང་ཚོ་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཡིན་ན་དང་པོ་དེ་ད་དེ་རིང་ང་རང་ཚོའི་སྔ་པོ་ནས་ཁ་པར་དང་ཁ་པར་ལེན་གི་ཡིན། ནི་ང་རང་ཚོ་ད་རླུང་འཕྲིན་ལ་ཉན་མཁན་དང་བརྙན་འཕྲིན་ལ་གཟིགས་མཁན་ཚང་མ་གི་ཡང་དྲི་བ་དང་བསམ་ཚུལ་ཡིན་ན་ཚང་མ་མདོར་བསྡུས་ཅིག་གསུང་རོགས་གནང་། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་དོན་གྲུབ་ལགས་རེད། དོན་གྲུབ་ལགས་གསུང་གནང་ན། ལགས་སོ། ཨ་ནི་སྐུ་ངོ་ལགས་ལ་བཀའ་འདྲི་ཞུ་ལ་ཡ། ད་འདི་དུས་འཁོར་དབང་ཆེན་དེ་ས་རེ་གཉིས་གནང་བ་དེ་གཙོ་བོ་ཨ་རི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཞིག་བཀོད་སྒྲིག་བྱས་པ་ཡིན་ན་དེ་ཚོ་དང་། ཨ་ནི་ད་དེ་ཚོ། ལགས་སོ། ཐུགས་རྗེ་ཆེ། དེའི་ཐོག་ལ་ཡ་ཞུ་ཡ་ལ་དེ་གོ་སྒྲིག་ཞུ་མཁན་དེ་ཡ་གསོལ་འདེབས་ཞུ་མཁན་དེ་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་མི་ཐུན་མོང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་གསོལ་འདེབས་ཞུས་པ་ནང་བཞིན་གྱི་བྱས་ནས་འདི་གོ་སྒྲིག་ཐོག་མཐའ་བར་གསུམ་ཨ་ནི་ས་གནས་རང་ནས་འདུག་སེ་ནས་ཞུ་དགོས་རེད། རེད། ལགས་སོ། ཐུགས་རྗེ་ཆེ། ཡང་ད་ག་ནང་བཞིན་ད་སྐུ་ངོ་ལགས་ད་ཅི་ངས་ཅིག་བཤད་ཡ་ཡིན། ད་འདི་འདྲ་ཅིག་དུས་འཁོར་དབང་ཆེན་གོ་སྒྲིག་བྱེད་ཡ་སྒང་ལ་ད་རྒྱ་གར་ནས་དགེ་འདུན་པ་མང་པོ་ཅིག་གདན་འདྲེན་བྱེད་དགོས་ཀྱི་རེད། དེ་བཞིན་དུ་ཡང་དུས་འཁོར་དབང་ཆེན་གྱི་མཉམ་དུ་དཔེར་ན་ཡང་ཅིག་བོད་གཞུང་ཟློས་གར་འདྲ་བོ་ཡང་ཚུར་གདན་འདྲེན་བྱས་ནས་ད་དུས་འཁོར་དབང་ཆེན་གྱི་སྐབས་འདི་ལ་ད་བོད་ཀྱི་རིག་གཞུང་དང་ད་ནང་ཆོས་ངོ་སྤྲོད་བྱེད་ཡ་གི་ལས་འཆར་མང་པོ་ཞིག་སྤེལ་གྱི་ཡོད་ཙང་ད་ཁོ་རང་ཚོ་ཅིག་བི་ཟ་ཐོངས་མཆན་ཡི་གེ་རག་ཡ་དཀའ་ངལ་ད་ཅིག་ཆེན་པོ་ཅིག་བྱུང་སོང་ངས། དེ་ཚོའི་ཐོག་ལ་ཡང་ང་རས་ཤེས་པ་བྱས་ན་ད་དེ་རིག་གཞུང་དང་འདི་འདྲའི་འཁྲབ་སྟོན་བྱས་ནས་བོད་གཞུང་ཟློས་གར་ད་ལྟ་ཕེབས་ཡག་གི་བཀའ་འཁྲོལ་གཙང་མ་བྱས་ནས་བི་ཟ་ཐོག་མཐུན་རྐྱེན་དེ་ཐོན་འདུག་རེད། འདུག་དེ་མ་ཡིན་པ་ད་ངས་མི་ཚེ་ད་ལྟ་གི་ཞུ་ཡ་མེད་དེ། ཡིན་ནའི་ད་དེ་བ་ཕེབས་མཁན་ནང་ལོགས་ནས་དེ་མང་པོ་ཅིག་ཡོད་པ་འདྲ་ལ། རེད། ལགས་སོ། ད་ཡང་ད་དུས་འཁོར་དབང་ཆེན་གྱི་སྐོར་ནས་བཤད་ན་ད་ད་ཐེངས་ད་ཨ་མེ་རི་ཀ་ནང་གི་དུས་འཁོར་དབང་ཆེན་ཐེངས་31་པ་ཆགས་ཀྱི་ཡོད་ཙང་ད་ད་རག་བར་དུ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ཀྱི་བྱང་ཨ་མེ་རི་ཀའི་ནང་དུ་ད་དུས་འཁོར་དབང་ཆེན་ག་ཚོད་ཅིག་གནང་ཡོད། ཨ་རིའི་ནང་ལོགས་ལ་ད་ལྟ་བར་དུ་ལ་ད་དེ་རིང་འདི་བརྩིས་ན་ཐེངས་ལྔ་པ་བྱེད་ཀྱི་ཡོད་པ་འདྲ། རེད། དེའི་ཕྱི་རྒྱལ་ལ་ཐེངས་དང་པོ་གནང་ཡ་དེ་ཡང་ཨ་རི་བྱས་ནས་1981་ལོ་ལ་ཡ་ད་ལྟ་མེ་ཌི་སན་དེ་ཡ་ཤ་བ་ཚལ་གྱི་དེ་བྱས་ནས་ནི་སེར་བྱེས་དགེ་བཤེས་གཙང་པ་དགེ་བཤེས་ལྷུན་གྲུབ་ཟེར་བ་མཆོག་ནས་གསོལ་འདེབས་ཞུས་པ་ནང་བཞིན་བྱས་ནས་ཕ་གིར་དེ་གནང་། དེ་ནས་89་ལོ་ལ་ཡ་ཨ་ནི་ཁ་སོ་ཐུབ་བསྟན་ཆོས་གླིང་བྱས་ད་ལྟ་ལོས་ཨེན་ཇེ་ལི་སི་ལ་ཡ་དེ་འདྲ་དགའ་ཤ་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ནས་གསོལ་འདེབས་ཞུས་པ་ནང་བཞིན་དེ་ཕ་གིར་གསོལ་རས་གནང་། དེ་ནས་དེའི་རྗེས་ལ་ཡ་ད་ལྟ་ནིའུ་ཡོག་ཐར་འདོད་ཀུན་ཁྱབ་ཐར་འདོད་གླིང་བྱས་ནས་ད་ར་སྟོད་གཅུང་ལ་རིན་པོ་ཆེ་དང་རི་ཆར་གྷེར་བྱས་ནས་ཁོང་ཡ་གསོལ་འདེབས་ཞུས་པ་ནང་བཞིན་བྱས་ནས་འདི་གནང་། དེ་ནས་99་ལོ་ལ་ཡ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་གིས་རིག་གཞུང་བསྟི་གནས་ཁང་ནས་ཡ་གསོལ་འདེབས་ཞུས་པ་ནང་བཞིན་བྱས་ནས་གནང་ནས་ད་ལྟ་བར་དུ་ཐེངས་བཞི་པ་དེ་བྱས། ད་རིང་དེ་གནང་བ་དེ་ལ་ཐེངས་ལྔ་པ་བྱས། ཨ་རི་ལ་སྔ་རྗེས་དུ་ནི་ཐེངས་ལྔ་བྱས་ཡོད་དེ་ལོང་། དེ་ནས་2004་གི་ལོ་ད་ཁེ་ན་ཌ་ནས་ཡང་དུས་འཁོར་དབང་ཆེན་ཞིག་གནང་ཡ་རེད་བ། རེད། རེད། ལགས་སོ། ཁྱོན་བསྡོམས་པས་ད་ཕྱི་རྒྱལ་རང་ལ་བྱས་པ་ནི་ད་ད་ལྟ་དེ་ཐེངས་བདུན་པ་དེ་ཆགས་ཀྱི་མེད་འགྲོ། ལགས་སོ། ཨ་རི་ལ། ཡང་ང་ཚོ་དེ་ནས་ཁ་པར་ཡོང་གི་འདུག་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་རེད། ཚེ་དབང་དཔལ་འབྱོར་ལགས་མདོར་བསྡུས་ཅིག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངས་བཀའ་འདྲི་ཞུ་ཡ་གང་ཡིན་ཟེར་ན། ཨ་ནི་ད་ལྟ་དེ་ད་མི་ཚོགས་མང་པོ་ཞེ་པོ་བྱུང་གི་ཡོད་རེད། ཨ་ནི་ཉི་མ་མང་པོ་ཅིག་འདུག་གནང་དགོས་དུས་དེ་སྐྱབས་མགོན་རིན་པོ་ཆེ་གི་སྐུའི་སྲུང་སྐྱོབ་དེ་ཨ་ནི་ཅིག་ཨ་རིའི་གཞུང་ནས་འགན་ལེན་གི་ཡོད་དང་མེད་དང་། ཡང་སྐུའི་སྲུང་སྐྱོབ་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བྱང་ཨ་རི་གི་ཨ་ནི་ཁོང་བོད་དོན་སྤྱི་མཐུན་ཚོགས་པ་གིས་དེ་ཐོག་ལ་ཐུགས་ཁུར་གནང་མ་སོང་ཞེས་བྱས། ཨ་ནི་དེ་ཐོག་ལ་གནས་ཚུལ་རེ་ག་རེ་ཞིག་ན་ཟེར། སྐུའི་སྲུང་སྐྱོབ་ཐོག་ལ་ཅིག་ཉེན་ཁ་དང་དེ་འདྲ་གང་ཡོད་མེད་དང་དེའི་ཐོག་ལ་ཅིག་གསལ་བཤད་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། སྐུའི་སྲུང་སྐྱོབ་ཀྱི་ཐོག་ལ་ཨ་རིའི་ནང་ལ་ཆོས་འབྱུང་ནམ་ལངས་སྐབས་ལ་ཨ་རི་གཞུང་རང་ནས་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་ད་སྲུང་སྐྱོབ་ཀྱི་ཐོག་ལ་སྔ་ཕྱི་བར་གསུམ་དེ་རེད། ད་རིང་ཡང་ཨ་ནི་དེ་སྐུའི་སྲུང་སྐྱོབ་ཞུ་ཡ་དང་དེ་སྔོན་ལ་ཁོ་རང་ཚོ་ཚོགས་ཁང་ལ་ཞིབ་འཇུག་གནང་ཡ་དང་ཨ་ནི་གཟིམ་ཤག་བཞུགས་གདན་འཇགས་ས་གི་དེ་ཡ་ཟ་ཁང་ལ་ཡ་གཟིགས་ཞིབ་ཕེབས། དེ་སྐབས་དང་སོ་སོ་ལ་གཟིགས་ཞིབ་འདི་བྱས་ནས་གང་ལྟར་ཐུགས་འགན་ཆ་ཚང་འདི་བཞེས་པ་གནང་གི་འདུག་ཨ་རི་གཞུང་རང་ནས་ཐད་ཀར་གནང་། ལགས་སོ། ད་ག་ནང་བཞིན་ཡང་ཅིག་ད་དུས་འཁོར་དབང་ཆེན་གནང་ཡ་སྒང་ལ་པ་སི་བཙོང་ཡ་དེ་ད་སྔ་པོ་སྔ་པོ་ཞིག་ནས་བཙོང་ཡོད་རེད། ད་ད་རག་བར་དུ་ད་ཅིག་གོང་ནས་གསུང་ཡ་སྒང་ལ་འདུག་ས་ག་རེ་14000་ལྷག་ཙམ་ཡོད་རེད་བ། དེ་ཚོགས་ཁང་ཆེན་མོ་དེ་ནང་ན་ད་ལྟ་པ་སི་ག་ཚོད་ཅིག་བཀྲམ་ཡོད་ན། ད་ལྟའི་བར་དུ་བྱས་པ་ཡིན་ན་ཕྱག་འཁྱེར་དཔེ་མཚོན་ཞུས་པ་དེ་11000་ཡས་མས་ཤིག་དེ་འདྲ་ཅིག་བྱེད་ཀྱི་ཡོད་པ་འདྲ། རེད། དེ་བྱས་ཡོང་དུས་ད་ཡིན་ནའི་ད་དེ་ག་དེ་དེབ་གཅིག་ལ་ཉི་མ་རེ་ལ་11000་ཟེར་དེ་ཡང་ཏོག་ཙམ་ཅིག་ཡོང་གི་ཡོད་ས་མ་རེད། ཁ་ཤས་ཀྱི་ལས་ཀའི་གི་གནས་སྟངས་དང་བྱས་ནས་ཁ་ཤས་སྔོན་འགྲོ་གསུང་ཆོས་ལ་བཅར་མཁན། ཁ་ཤས་ཡང་དེ་དུས་འཁོར་དང་དེ་འདྲས་བྱས། ཁ་ཤས་ཡང་ཅིག་ཚེ་དབང་དང་བརྟན་བཞུགས་ཁ་ལ་བྱས་ནས་ཡོང་དུས་ཙམ་པ་ལ་ད་དུས་གཅིག་ལ་རང་ལ་ཕལ་ཆེར་8000 9000་ཡས་མས་ཤིག་ཆགས་ཀྱི་མེད་འགྲོ། ཡས་མས་ཤིག་དེ་ལགས་དེ་ཡོང་དུས་ཙམ་པ་ལ་ད་ཁྱོན་བསྡོམས་ནས་མར་འདུག་སེ་བརྩིས་ཡོང་དུས་ཙམ་པ་ཚོགས་ཁང་དེའི་ནང་ལོགས་ལ་ཉི་མ་དུས་འཁོར་ཙམ་རིང་ལ་མི་ཚོགས་འཛོམས་པ་དེ་ཕལ་ཆེར་ད་ཐེངས་དང་པོ་བཟོ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ལགས་སོ། དེ་ནས་ང་རང་ཚོ་མུ་མཐུད་དུ་ཁ་པར་ཡོང་གི་འདུག་ཁ་པར་དང་པོ་དེ་བལ་ཡུལ་ནས་བཀྲ་ཤིས་ལགས་རེད། བཀྲ་ཤིས་ལགས་ཀྱི་རྗེས་སུ་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་ཡིན། དང་པོ་དེ་བཀྲ་ཤིས་ལགས་གསུང་གནང་ན། ལགས་སོ། ང་ཚོ་དེ་ད་ལན་གྱི་དུས་འཁོར་དབང་ཆེན་ལ་ཆེད་དུ་གཉེར་ནས་འདི་བོད་རང་ནས་ཕར་འདི་ཞུ་ནས་ཡོང་བསམ་མཁན་དང་ག་འདྲ་རོགས་བྱུང་ཡོད་ན་དེ་འདྲ་ཡོད་རེད་མེད་རེད་དེ་འདྲ་ཅིག་ཡིན་ནའོ། ཁ་པར་དེ་ཡག་པོ་ཅིག་གོ་གི་མི་འདུག་ཡང་བསྐྱར་ཅིག་གསུང་གནང་ན། ཁ་པར་དེ་ཆད་སོང་བ་འདྲ་བོ་འདུག་དེ་ནས་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་རེད། ཚེ་རིང་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཨོ། ཚེ་རིང་ལགས་ཁ་པར་དེ་ར་མི་འདུག་སྐུ་ངོ་ལགས་ཀྱི་དྲི་བ་དེ་གསན་སོང་ངས། ཨོ། བོད་ཡིག་གི་ཁ་པར་དེ། ཕྱག་འཁྱེར་རག་གི་ཡིན་ན་མིན་ན་ཨོ་རེད། ལགས་སོ། ད་བོད་ནང་གི་དེང་སང་ཛ་དྲག་གི་གནས་སྟངས་ཀྱི་འོག་ནས་ཚུར་དེ་དུས་འཁོར་དབང་ཆེན་ལ་ཕྱག་འཁྱེར་དེ་ཏོག་ཙམ་སྐུ་མཉེལ་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ད་སོ་སོ་སོ་དུ་བ་གཉེན་འཕྲད་དང་དེ་འདྲའི་ལས་དོན་གཞན་དག་གི་ཐོག་ལ་འབྱོར་བ་དེ་ནི་གསུང་ཆོས་ལ་ད་བཅར་ཡ་དེ་ནི་ཁོ་ཡོང་སྲིད་པ་ཞིག་རེད་མ་གཏོགས་ཆེད་དུ་མངགས་ནས་རྒྱ་མིའི་ལག་འཁྱེར་སྤྲད་ཡ་ཟེར་ན་ཏོག་ཙམ་ཁག་པོ་ཞེ་དྲག་མཐོང་གི་འདུག་ལགས། རེད། དེ་ཁག་པོ་ཆགས་ཡ་དེ་ང་རང་ཚོ་ད་ཅིག་བོད་པ་མང་པོ་ཅིག་གི་ད་ཐོངས་མཆན་ཡི་གེ་མ་རག་པ་ནས་སུ་རང་བརྗོད་ཡ་འདུག་ཡང་འདི་ནས་བོད་ནས་ཕེབས་མཁན་དེ་ཚོ་ཡང་འདི་ནས་ས་གནས་ཀྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་བཤད་ན་ད་ཁོ་རང་ཚོ་ཅིག་པེ་ཤག་གི་པ་སེ་གཏོང་ཡ་གི་དཀའ་ངལ་དེ་འདྲ་ཡོད་ན་ཁོ་རང་ཚོ་རེ་བ་བརྒྱབ་ན་ཡང་ཁོ་རང་ཚོས་མཐུན་རྐྱེན་རོགས་རམ་སྤྲད་ཀྱི་ཡིན་ཟེར་ནས་ཡང་ཚོགས་པ་ངོས་ནས་དེར་གསལ་བསྒྲགས་དེ་ཡང་གནང་སོང་། ནི་ང་རང་ཚོ་མུ་མཐུད་དུ་ཁ་པར་ལེན་གྱི་ཡིན། རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་རེད། ཚེ་རིང་ལགས་ཡང་བསྐྱར་ཅིག་གསུང་གནང་ན། ལགས་སོ། ང་གཞན་དག་དྲི་བ་མིན། ད་ལྟ་སྐུ་ངོ་ལགས་ཀྱིས་འདི་ང་ཚོ་ནང་པ་ཚང་མ་ལ་འབྲེལ་བ་བྱེད་སྟངས་ཅིག་བཤད་དེ་ནི་ཨ་ནི་ཆེན་པོ་100་ཡིན་ཟེར་གི་འདུག་བརྒྱ་ལ་ཆེན་པོ་ཟེར་དགོས་རྒྱུ་མཚན་ག་པར་ཐུག་ཡོད་ནི་ན་ཟེར། སྤྱིར་བཏང་ད་སྔར་གྱི་ངས་ད་ལྟ་ཞུ་དགོས་ཡ་དེ། སྔར་གྱི་ལོ་རྒྱུས་དེ་ཚོའི་ནང་ལ་ཆེན་པོ་100་ཡི་ཡུལ་དང་ཆེན་པོ་ཧོར་གྱི་ཡུལ་ཟེར་ཏེ་འདི་གསུང་སྲོལ་ཡོད་པ་ནང་བཞིན་བྱས་ནས་རྒྱའི་སྤུན་ཟླ་ཚོ་ལ་ཡང་ང་ཚོས་གུས་བརྩི་མཚོན་ཡ་བཟོ་འདྲ་བྱས་ནས་ཅིག་ང་ཚོའི་འཐབ་འཛིང་འདི་ད་རྒྱ་ནག་གཞུང་ལ་མ་གཏོགས་རྒྱ་ནག་མི་མང་ལ་མེད་པ་འདི་རྒྱའི་མི་མང་ཚོ་ལ་ཡང་གུས་བརྩི་རྣམ་པ་མཚོན་ཡ་བཟོ་འདྲ་ཅིག་འདི་ཡིན་ལགས། ལགས་སོ། ལགས་སོ། དེ་ནས་ད་ལྟ་གནས་སྐབས་ང་རང་ཚོ་ཁ་པར་མི་འདུག་དེ་ན་ཡང་དེ་ད་སྐུ་ངོ་བློ་བཟང་སྦྱིན་པ་ལགས། ད་ལོ་རབས་50་པའི་ནང་ལ་ད་ང་རང་ཚོ་བོད་ཀྱི་རྒྱལ་ས་ལྷ་ས་རུ་ད་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཐོག་མ་དེ་གནང་བ་རེད། དེ་ནས་དེ་དུས་འཁོར་དབང་ཆེན་ཐོག་མ་དེ་གནང་ཡ་གི་པར་རིས་ཅིག་ཀྱང་ང་རང་ཚོ་བསྟན་ཡ་ཅིག་ཡོད། དེ་དང་བསྟན་ཡ་མཉམ་དུ་ད་ང་རང་ཚོའི་ད་སྐབས་དེ་ནས་དུས་འཁོར་དབང་ཆེན་གནང་ཡ་སྐབས་ལ་ད་ཚང་མ་བོད་པ་རྐྱང་རྐྱང་ཡིན་གི་རེད། ད་ད་ལྟ་པ་སེ་ག་རེ་14000་ཟིག་བཀྲམ་ཡོད་ན་ད་དུས་འཁོར་དབང་ཆེན་ཞུ་མཁན་མང་པོ་ཅིག་བོད་པ་མ་ཡིན་པར་ད་ཕྱི་རྒྱལ་གྱི་མི་ད་ཅིག་ནང་པ་ལ་དད་པ་བྱེད་མཁན་མང་པོ་ཞིག་ཡོང་གི་རེད། དེ་འགྱུར་ལྡོག་འདི་གི་སྒང་ནས་ངོ་ག་རེ་མཐོང་གི་ཡོད་ན། སྐྱབས་མགོན་རིན་པོ་ཆེ་གིས་ད་དུས་འཁོར་དབང་ཆེན་ཐེངས་དང་པོ་དེ་1954་ལོ་ལ་ཡ་ལྷ་ཀླུ་དགའ་ཚལ་གྱི་ལྕམ་དབྱངས་འཛོམས་ལགས་མཆོག་ནས་ཡ་གསོལ་འདེབས་ཞུས་པ་ནང་བཞིན་གྱི་ནོར་བུ་གླིང་ག་རྒྱལ་མཆོག་སྐལ་བཟང་གི་སྐུ་དུས་ནས་བཞེངས་པའི་སྐལ་བཟང་ཕོ་བྲང་ལ་ཡ་དུས་འཁོར་དབང་ཆེན་ཐེངས་དང་པོ་དེ་གནང་སྐབས་དེ་དུས། ད་གཙོ་ཆེ་ཤོས་ནི་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་གནས་པའི་གི་བོད་རིགས་ཡོངས་སུ་རྫོགས་པ་ཅིག་དེ་གསུང་ཆོས་ནང་ལ་བཅར་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཅིག་ནས་ཨ་ནི་རིས་མེད་ཀྱི་ཆོས་སྒར་ཁག་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་གྱི་སོག་པོ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ད་ཉུང་ཤས་ཅིག་མ་གཏོགས་གཞན་ད་གཙོ་བོ་དེ་ང་ཚོ་བོད་པ་རང་རེད། རེད། དེ་ནི་ཕྱིས་སུ་རྒྱ་གར་ཚུར་ཞབས་སོར་འཁོད་པ་ནས་བཟུང་ནས་ཐོག་མར་ད་གསུང་ཆོས་སྐབས་དེ་དུས་ད་མང་ཆེ་གཙོ་བོ་ནི་ང་རང་ཚོ་བོད་པ་རང་བྱས། དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་འབྲུག་པ་དང་འབྲས་ལྗོངས་བཅས་དེ་ཚོ་ཁོངས་ནས་འདུག་སེ་རེད། དེ་ནས་རིམ་པས་རིམ་པས་ཀྱང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་མཚན་སྙན་དེ་གར་བསྡད་ཡ་ཨ་ནི་ཡིད་འཕྲོག་པ་བྱས་ནས་གང་ལྟར་ད་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ནས་ད་ཅིག་བྱས་ནས་དེང་སང་ད་གསུང་ཆོས་གོ་བ་བསྣམས་པས་ན་བོད་པ་དེ་མཉམ་པོ་ལ་ཕྱི་རྒྱལ་མི་ཤུགས་ཆེན་པོ་ཞེ་དྲག་འདུག་གསུང་ཆོས་བཅར་མཁན་ཚོ་བྱས་ནས་ད་འགྱུར་ལྡོག་ཆེན་པོ་ཞེ་དྲག་རེད་རུང་། རེད། ད་ཐེངས་ཝ་ཤིང་ཊོན་ཌི་སི་འདྲ་ཅིག་ན་ར་དེ་སྤྲུལ་སྐུ་ཚོ་དོ་མཁན་དེ་ཚོ་བྱང་ཨ་མེ་རི་ཀ་ད་ག་ས་གང་ནས་མི་མང་པོ་ཞིག་ཡོང་གི་ཡོད་ཁ་རེད་བ། ནོ་རེད། ཨ་རི་ནང་གཅིག་པོ་མ་ཡིན་པ་བྱས་ནས། ད་ལྟ་ཨ་རི་ནང་གཅིག་པོ་མ་ཡིན་པ་བྱས་ནས་ད་གང་ལྟར་ཉི་ཧོང་དང་ཀོ་རི་ཡ་དང་ནིའུ་ཛི་ལན། ཨོ་སི་ཀྲི་ལི་ཡ། དེ་ནས་ཨིང་ལན་དང་སུད་སི་བྱས་ནས་ཡུ་རོབ་ས་ཁུལ་ཁག་བྱས་ནས་མང་པོ་བྱས་ནས་བསྐྱང་གིན་འདུག་ལ། རེད། ད་ཐེངས་ཅིག་དམིགས་བསལ་གྱི་ཅིག་ད་རྒྱ་མི་གི་དེ་ནང་ཆོས་ཀྱི་ཚོགས་སྡེ་ཁག་ན་མང་པོ་ཅིག་ཡོང་གི་ཡོད་ན། རྒྱ་མིའི་ཁོངས་ནས་ད་ལྟ་དུ་ཨ་རིའི་ནང་ལོགས་དང་ཨ་ནི་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་བཅས་ད་ག་ནང་བཞིན་ཐའེ་ཝན་དང་དེ་འདྲའི་ཁོངས་ནས་དུ་གསུང་ཆོས་ལ་བཅར་མཁན་དེ་འདྲའི་མང་པོ་ཡོད་པ་འདྲ་ལ། ད་ས། ད་དུས་འཁོར་དབང་ཆེན་གྱི་སྐབས་འདི་ལ་དཀྱིལ་འཁོར་བཞེངས་ཡ་དེ་གཙོ་བོ་ཅིག་ཆགས་ནས་ད་ཆོས་བརྒྱུད་པ་མང་པོ་ཅིག་གིས་དེ་ལ་ལྟད་མོ་ལྟ་མཁན་ཡང་མང་པོ་ཅིག་ཡོད་རེད། ད་མཐའ་མ་དེ་ལ་དཀྱིལ་འཁོར་བསྡུས་ནས་དེ་ཕྱི་ལ་བཤམས་པའི་སྐབས་སུ་ད་ཅིག་ཡང་ས་གནས་ཀྱི་ད་ཨ་རིའི་ནང་སོང་ནང་ན་ཅིག་ཡང་བཤད་སྟངས་འདྲ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་ཙང་དེ་ཕྱི་ལ་བཤམས་ས་དེ་ཅིག་ས་གནས་ཀྱི་གཞུང་དང་དེ་ཚོ་ཚང་མ་ལ་འབྲེལ་བ་ག་རེ་ག་རེ་ཅིག་གནང་ཡོད་ན། དུས་འཁོར་དེ་ད་ཉི་མ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་སྒྲུབ་ཞག་གནང་། དེ་ནས་དུས་འཁོར་དབང་ཆེན་གནང་ནས་ད་བྱིན་གྱིས་བརླབས་པའི་གི་དེ་དུས་ཚོད་དེ་ད་ཆུ་ལ་མར་བཤམས་པའི་ཁ་ཐུག་དེ་གཙོ་བོ་དེ་ནི་ད་ཁོ་རང་ཚོ་ང་རང་ཚོའི་འོག་ཕྱོགས་ཀླུ་དང་ད་ག་ཆུ་ལ་གནས་པའི་ཆུ་ལྷ་བྱས་ཏེ་གང་དེ་ཚོ་གི་བཀའ་ལ་བཟོ་ར་ཅིག་མར་སྦྱིན་པ་ཟེར་ཞིག་འདུག་སེ་ཡིན་པ་རེད། དེ་ཡིན་དུས་དེ་ཆུ་ལ་བཤམས་དུས་བྱེད་དུས་ཨ་རིའི་ནང་ལོགས་ལ་དེ་གནང་ཡ་དེ་དེ་སྔ་ད་དམག་ཆེན་གཉིས་པའི་གི་རྗེས་ལ་ཡ་ཨ་རི་དང་རྒྱལ་སའི་མངའ་ཁུལ་གྱི་ཁོ་རང་འདི་ནས་ཡ་ཐད་ཀར་གཞུང་བཞེས་གནང་བཞག་པའི་ཨ་ན་ཀོ་སི་ཊི་ཡ་ཟེར་དེ་གང་ལྟར་གཙང་པོ་ཆེ་བྱས་དེ་དེ་བར་སྐབས་ཅིག་ནས་དེ་བལྟས་ཚེ་འཐུས་ཤོར་ཕྱིན་པ་ཟེར་བདག་མེད་བཟོ་འདྲ་ཅིག་འདི་བཙོག་པོ་བཟོ་འདྲ་ཅིག་ཆགས། ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་དེ་ད་གང་ལྟར་ཁོར་ཡུག་གི་གནས་སྟངས་དང་དེ་འདྲས་ཀྱི་ཐོག་ནས་འདི་གཙང་མ་བཟོ་ཡག་གི་ལས་འགུལ་ཅིག་སྤེལ་བཞག་པ་དེ་འདྲས་ཅིག་ཡིན་དུས་ཨ་ནི་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་དེ་མ་ དུས་འཁོར་དཀྱིལ་འཁོར་བཤམས་ཡག་དང་དེ་གའི་དགོས་པ་རྒྱུ་མཚན་བཅས་ས་གནས་ལ་འབྲེལ་བ་ཞུས་པ་ནི་ཁོ་རང་ཚོ་དགའ་བཞིན་སྤྲོ་བཞིན་ད་དེ་རིང་ང་ཚོའི་ལས་ཀ་ལས་འགུལ་བརྩམས་པ་དེ་ལ་ཨ་ནི་བས་རྒྱབ་སྣོན་དང་སེམས་ཤུགས་འཕར་ཡག་བཟོ་འདྲ་ཅིག་དང་ཅིག་དེ་ང་རང་ཚོ་ཆོས་ཕྱོགས་ཆེན་ཏག་རྟེན་འབྲེལ་ཟེར་བརྩིས་ནས་ཁོང་ཚོ་མཐུན་འགྱུར་རྒྱབ་སྐྱོར་བྱས་ནས་དགའ་བཞིན་སྤྲོ་བཞིན་དེ་ཡག་པོ་ཞིག་གནང་སོང་། རེད་ལགས་སོ། ད་ཌི་སི་གི་གཞུང་གི་དེ་ནས་དེ་ཕོ་ཊ་མེག་རི་ཝར་ནས་གཙང་པོ་དེ་ཅིག་ད་གཙང་མ་བཟོ་ཡག་གི་ལས་འགུལ་སྤེལ་བཞིན་པའི་སྐབས་འདི་འཁེལ་ཡོད་པ་ཞིག་རེད། ཡང་ང་ཚོ་མུ་མཐུད་དུ་ཁ་པར་ལེན་གི་ཡིན། དང་པོ་དེ་ཚེ་རིང་སྐྱབས་ལགས་ལ་ཁ་པར་བཏང་གི་འདུག་ཚེ་རིང་སྐྱབས་ལགས་ལ་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། འདི་ང་ཚོ་དེ། ལགས་སོ། གསུང་རོགས་གནང་། ལགས་སོ། ཁ་པར་དེ་ཡག་པོ་ཅིག་གོ་གི་མི་འདུག་རེད། དེ་ནས་ལྡེ་ར་ལྡུན་ནས་ཤེས་རབ་ལགས་འདུག་ཤེས་རབ་ལགས་གསུང་རོགས་གནང་། ཞུ་བ་དང་ཆབས་ཅིག་ད་རེས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་གནང་ཡག་གི་དུས་འཁོར་དབང་ཆེན་འདིའི་སྒང་ལ་གླིང་ཆེན་ཨེ་ཤ་ཡའི་ནང་ལོགས་ནས་དབང་ཞུ་མཁན་ག་ཚོད་ཅིག་བཅར་ཐུབ་ཡག་གི་ཚོད་དཔག་གནང་གི་ཡོད་ན། ལགས་སོ། ད་དུས་ཚོད་ད་དེ་རིང་ཁ་པར་ད་ར་གསལ་པོ་ཅིག་གོ་གི་མི་འདུག་ད་ང་རང་ཚོ་དུས་ཚོད་ར་དེ་ནས་རྫོགས་གི་འདུག་དེ་ནས་ད་ད་རུང་ལས་རིམ་འདི་མཇུག་མ་རྫོགས་པའི་སྔོན་ལ་ཚེས་9་གི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ད་གྲོས་ཚོགས་ཀྱི་མདུན་དུ་མང་ཚོགས་ལ་འཛམ་གླིང་ཞི་བདེའི་སྐོར་ནས་གཏམ་བཤད་གནང་རྒྱུ་ཡིན་པ་དང་། གཏམ་བཤད་དེ་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་གྱི་ནང་དུ་ད་ཐད་ཀར་དུ་གཏོང་རྒྱུ་ཡིན་པའི་རྐྱེན་གྱིས་དེ་དུས་ཚང་མ་གིས་ཡང་དེ་དུས་ཚོད་ལྟར་མཉམ་རུབ་ད་ཅིག་རེ་བ་དང་འབོད་སྐུལ་ཞུ་གི་ཡིན། དེ་ག་ནང་བཞིན་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་ཨ་རིའི་རྒྱལ་ས་མངའ་ཁུལ་གྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་མགྲིན་ཚབ་པ་ད་སྐུ་ངོ་བློ་བཟང་སྦྱིན་པ་ལགས་ཡིན། སྐུ་ངོ་བློ་བཟང་སྦྱིན་པ་དེ་རིང་ང་ཚོ་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་ད་ཨ་ཅག་ལ་རྣམ་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ད་དགུང་ལོ་76་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་འཁེལ་ཡོད་པའི་རྐྱེན་གྱིས་ད་དུས་ཡུན་ཆུ་ཚོད་2་གི་རིང་ལ་ད་ང་རང་ཚོའི་མཛད་སྒོ་དེ་ཐད་ཀར་དུ་རྒྱང་སྲིང་བྱེད་རྒྱུ་ཡིན་པས་དེ་འདྲ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ཡིན། ད་ཚང་མ་གི་ཁ་པར་སོགས་ཀྱི་ལམ་ནས་དེ་རིང་ང་རང་ཚོ་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།